གྲུབ། མངོན་ཤེས་མཐུ་རྩལ་ཅན། ལེགས་ཉེས་སྟངས་འཛིན་དམ་ཚིག་ཞལ་བཞེས་ཅན། བདག་གཞན་རྗེས་སུ་སྒྲུབ་པའི་གྲངས་འཛིན་པའི། དམ་ཅན་རྒྱ་མཚོའི་ཚོགས་རྣམས་དགོངས་སུ་གསོལ། བདག་ནི་རྣལ་འབྱོར་སྔགས་འཆང་སྒྲུབ་པ་པོས། གསང་སྔགས་རྡོ་རྗེ་མཆོག་ཏུ་དམ་ལ་བཏགས། སྐུ་གསུང་ཐུགས་སུ་གྲུབ་པར་དམ་བཅས་ཀྱང་། མ་རིག་དབང་གིས་དེ་ལྟར་ངོ་མ་ཐོབ། འགལ་འཁྲུལ་ཉམས་ཆག་ཐམས་ཅད་མཐོལ་ལོ་བཤགས། ལུས་དང་ངག་ཡིད་ཉོན་མོངས་དབང་གྱུར་པའི། མི་དགེ་སྡིག་རྣམས་འདི་དང་ཅི་འཚལ་བ། བྱིན་གྱིས་བརླབ་ལ་རྗེས་སུ་ཡི་རང་། ཐམས་ཅད་མ་ལུས་དེང་འདིར་མཐོལ་ལོ་བཤགས། ཆོས་སྐུ་མཁའ་མཉམ་སྤྲིན་དང་བྲལ་བ་ལ། ནང་དུ་ཚད་མེད་ལྔ་དང་རྟག་ཏུ་གསུམ། ལྟ་སྒོམ་མ་གསལ་ཏིང་འཛིན་དོན་ལས་གཡོས། ཆོས་ཉིད་དོན་དང་འགལ་བ་མཐོལ་ལོ་བཤགས། གཉིས་འཛིན་ཀུན་རྟོག་སྤྲོས་པར་དམ་བཅས་ཀྱང་། དགོངས་པ་ཡོན་ཏན་ལས་དྲངས་མྱོང་བ་དང་། སྙན་བརྒྱུད་ཡིད་བཞིན་ཆོ་ག་ལ་བྱེད་ཀྱང་། མཆོད་གཏོར་བཤམས་ནས་མཆོད་སྤྲོས་ལས་མཐོལ་ལོ། གསང་སྒོ་ཕྱོགས་བཞི་མཁའ་ལས་འདས་པའི་རྒྱུ། འགལ་འཁྲུལ་ཉམས་ཆག་ཐམས་ཅད་མཐོལ་ལོ་བཤགས། ཉམས་དང་འགྲོགས་ཤིང་ཉམས་པ་གང་བ་དང་། ཉམས་ལ་ཆོས་བཤད་ཉམས་དང་མཚུངས་འདྲིས་དང་། ཉམས་ལ་མི་འཛེམ་ཉམས་ཆག་ཤེས་རབ་ཀྱི། ཉམས་འཁྲུལ་སྐྱོན་རྣམས་ཐམས་ཅད་མཐོལ་ལོ་བཤགས། ཡུན་རིང་དུ་ནི་ཐུགས་དམ་བསྐུལ་གྱུར་པ། དུས་སུ་མ་བྱས་བསྙེན་སྒྲུབ་མ་ཚང་དང་། ལས་ལ་མ་རུང་མངོན་སྤྱོད་ལས་ལ་བཀོལ། ཚངས་དྲགས་ཉམས་ཤིང་ལྟ་སྒོམ་མ་དག་དང་། བརྩེ་གདུང་རྒྱུན་ཆད་མཆོད་པས་མ་བཀང་དང་། སྐོང་བ་མ་རྫོགས་ཆོ་ག་ལྷག་ཆད་གྱུར། ཉམས་ཆག་ཉེས་ལྟུང་བག་མེད་འགལ་འཁྲུལ་ཀུན། མཐོལ་ལོ་བཤགས་སོ་བྱང་ཞིང་དག་པར་མཛོད། ལྷ་མཆོག་རྣམས་དང་ཇི་སྲིད་གནས་གྱུར་པ། བདག་དང་མི་འབྲལ་སེམས་ཀྱིས་དགོངས་པར་མཛོད། ཐུགས་རྗེས་དགོངས་ལ་དཀྱིལ་འཁོར་སྙིང་པོ་གསུངས། བདག་ལ་བྱིན་རླབས་དབང་དང་དངོས་གྲུབ་སྩོལ། ཡེ་ཤེས་མཐོང་བྱེད་མ་རིག་མུན་པ་སེལ། མཉམ་ཉིད་རྫོགས་པའི་དོན་རྣམས་སོ་སོར་ཕྱེ། ཡོན་ཏན་ལྷུན་གྲུབ་འོད་གསལ་བདག་གི་བདེ། མཁའ་བཞིན་མི་རྟོག་ཆོས་སྐུ་གྲུབ་པ་ལ། ཡེ་ཤེས་འོད་གསལ་ལོངས་སྤྱོད་རྫོགས་པའི་གཙོ། གསལ་ཞིང་སྤྲུལ་པས་འགྲོ་དོན་ལྷུན་གྲུབ་ཅིང་། ནམ་མཁའི་མཐའ་ལས་རྒྱལ་བའི་འགྲོ་བ་ཀུན། ཕྲིན་ལས་རྣམ་བཞི་དབྱིངས་སུ་གྲུབ་པར་ཤོག། བཛྲ་ས་ཏྭ་ས།